ད་དེ་ད་རིང་འདི་ནང་ལོགས་འགྲོ་ཡ། ད་སྔོན་མ་ང་ཚོ་དེ་སླེབས་མྱོང་ཡོད་ར། འདི་ནང་ལོགས་འགྲོ་མ་མྱོང་། ད་ད་རིང་འགྲོ་ཡ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཡང་བསྐྱར་དུ་མཇལ་བ་ལ། ད་ད་རིང་རེས་གཟའ་ཉི་མ་ཆགས་བསྡད་ཡོད་རེད། ད་ད་རིང་ང་ཚོ་ག་པར་འགྲོ་ཡ་རེད་ལབ་ན། ག་པར་འགྲོ་ཡ་རེད་བཀྲ་ཤིས། ག་པར་འགྲོ་ཡ་རེད་ད། ད་བུ་སུ་ལ་བུ་སུ་འགྲོ་ན། ཨ་ཏོ་མི་ཨམ་ད། ཀོ་མ་རམ་ཐོམ་དུ་ཤེ་ཀུན། སྦྲ་སེལ། སྦྲ་སེལ། སྦྲ་སེལ་ཨེ་ཏོ་མིམ་ལྟ་ག་འགྲོ་ཡ་རེད། ཨ་ནི་ཨ་མ་ཉི་མ་ཚ། ཨ་ནི་ཕ་གི་ལ་གཟིགས་གཟིགས་བྱེད་དང་། ང་ཚོ་ད་རིང་ག་རེ་འགྲོ་བྱེད་འདུག་དེ་ནི་པཱ་ལགས་མོ་ད་རྒྱ་གར་ལ་འགྲོ་རིན་འགྲོ་འགྲོ་ཆགས་བསྡད་ཡོད་རེད། ད་ད་རིང་གི་ཝིག་ཨེན་མཐའ་མ་འགྲོ་ཆགས་བསྡད་ཡོད། ད་དེ་བྱས་ནས་ང་ཚོ་ཕ་གི་སྦྲ་སེལ་ཨེ་ཏོ་མིམ་འགྲོ་ཡ་ཡིན། སྔོན་ཆད་མདང་དགོང་གཟའ་སྤེན་པ་འགྲོ་བྱེད་རིང་ནས་ཡང་གཟའ་སྤེན་པ་ལ་ངའི་བུ་མོ་སློབ་གྲྭ་ལ་དེ་ནས་གཞས་འཁྲབ་པའི་དེ་རོ། ཨ་ནི་འགྲོ་ཡ་རག་མ་སོང་། ཨ་འདི་ཅེ་ད་རིང་འགྲོ་གི་ཡོད། ཚང་མ་ལོ་བརྙན་ཐུང་རྗེས་ལ་གཟིགས་གཟིགས་བྱེད་དང་། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། ཨ་ནེ་པཱ་ལགས་དང་། དེ་གི་ཨེ་ལོ་ཅི་དེ་གི། དོ་པ་ནི་ལེ་དེ་ཤི་དེ། ཝེ་ད་ད་རིང་པཱ་ལགས་མ་ལེཊ་ཆགས་འདུག་ད་པཱ་ལགས། ང་ཚོ་མོ་ཊ་སྐོར་ར་ཚར་གཉིས་རྒྱག་དགོས་ཀྱི་ལས་མི་འདུག་དངོས་གནས་གསུམ། ཡ། མཉམ་ཤར་རྒྱག་སྒོ་ཕྱེ་དེ་ལ། ཨ་ཡོ། པཱ་ལགས་དཀྱིལ་མ་ལ་ཤོག་དེ་ནི། ཨ་ལེ་ད་འགྲིག་དེ་ཙང་ནང་ལ་མ་བཏང་མ་བྱས་ཀུན་ཡོང་སོང་པ། འདི་ལ་ཏང་ག་རྒྱུག་ལེ་ཡིན་རོ། ཤིང་ནགས་དཀྱིལ་ལ་ག་བ་ག་ནི་རྒན་གསོ་ཁང་བཏང་ས་ཡོད་ས། ཤིང་ནགས་དཀྱིལ་ལ་ག་བ། རྒན་གསོ་ཁང་བཏང་ལེ་ཡིན་པས། ཨ་ལེ་འགྲིག་གོ་འགྲིག་ཨོ། ཨ་མ་ང་ཚོ་ཐང་གི་ནས་ལེན་ཡིན་ད། ཐོག་ཐོག་གྲོགས་པོ་ཅིག་འདི། ཡ་ད་ང་ཚོ་ཐོན་ཏེ་ད། ང་ཚོ་དེ་ལས། ང་ཚོ་དེ་ལས། ཞི་བོ་ཨོ་སྔ་བོ་ཐོན་ཁ་ཅིག་གྲོགས་པོ་ན་ས་ཤིག་ཡོད། ཆ་ས་ན་འགྲོ་ཡི་གྱོ། ཨ་ཡ། ཡ། ལེགས་སོ། ད་ང་ཚོ་ཨེ་ཏོ་མིམ་ལེགས་ཕ་གི་ཤིང་སྡོང་འདི་པར་ལ་བཀག་བཞག་ད་གས་ལེགས་ཆ། ད་དེ་ཅ་ལེགས་སོ། ད་དེ་འགྲོ་རེད་ལ་ཡིན་ད། ཡ་ད་ལོ་ག་ཚོད་རྗེས་ལེ་ཡིན་ད། འོ་དེ། ལོ་ག་ཚོད་རྗེས་ལ་རེད། ལོ་13། ཨ་མ་ལོ་10། ད་པཱ་ལགས་གཉིས་ཀ་རེད། ལོ་13རང་རེད་ད། རེད་མ་སྤྲོ། ས་ཆ་དེ་མིང་ནི་ག་ལེ་འོ་ད། ཨེ་ཏོ་མིམ་པཱ་ལགས། སྦྲ་སེལ་ཨེ་ཏོ་མིམ། ཡ་ད་ང་ཚོ་སླེབས་སོང་། འདི་གི་ད་སྐད་ཁོ་ར་རྒྱ་མཚན་སྐད་ཡོད་མ་རེད། ཡ་ད་སླེབས་སོང་། ཡ་ད་སླེབས་ཨ་ལེ་དེ་ལ་ཁ་ཚིག་གཅིག་ཚུགས་ཚར་ཟིན་ཟེར་གི། ང་ཚོ་འགྲོ་ཡ་མེད། ཧ་ཏོ་ཀི་ན་ཀི། ཡ་ད་ང་ཚོ་དེ་སླེབས་སོང་ཨེ་ཏོ་མིམ་ད། ད་ད་རིང་གནམ་གཤིས་སྐྱིད་པའི་སྒང་རེད་ཤག་ད། མི་ད་ད་ཡོང་ཡ་འགོ་ཚུགས། ཨ་ནི་ད་ད་རིང་འདི་ནང་ལོགས་འགྲོ་ཡ། ད་སྔོན་མ་ང་ཚོ་དེ་སླེབས་མྱོང་ཡོད་ར། འདི་ནང་ལོགས་འགྲོ་མ་མྱོང་། ད་ད་རིང་འགྲོ་ཡ་ཡིན། ཨ་ནི་རང་ཚོ་གཟིགས་གཟིགས་ཤིག་ད་བརྙན་ཐུང་སྤྲོ་བྱས་རེ་བ་ཡོད། ཨ་ནི་དེ་ཡིན་ཅུང་གཅིག་གཟིགས་ད། མ་རེད་མ་རེད་ཨ་མ། དེ་མ་རེད་ཤག་ངས་ཤི་ན་དེ་རྒྱབ་ལོགས་དེ་ཟེར། སྤང་དེ་རྒྱབ་ལོགས་དེ། མེན་བཀྲ་ཚེ་ཕ་ཕྱོགས་འདིར། བཀྲ་ཚེ། རྒྱབ་ལོགས་དེ་ལ་སྤང་གཙང་ཡོད། རེད་རེད། ཨ་འདི་གོང་ཚད་བསྡད་འདུག་ཨ། དེ་ནི་ཊི་ཀེ་ཊི་ཨེ་འདྲ་འགྲོ་ཞུ་འདུག་ད། ཡ་ད་འོང་། སི་ནི་ཡར་རེད། ལོ་ཡར་རེད་ད། ཨ་མ་ང་ཚོ་བཞི་ད་འདིར། གཉིས་ལ་རྒྱུག་ཡ་རྒྱུག་ཁོ་ཏི་བེད་ལ། ཧེ་ལོ་ཏཱ་ལའི་བླ་མ་ཟེར་གི། ཏཱ་ལའི་བླ་མ་ལ་ལ་སོ་ཁོས། རྒྱ་ལམ་སང་རྒྱ་གོ་དྲན་གྱི་རེད་དེ་འདྲས། ད་ཕ་གི་མི་ཞིག་དང་ནང་ལོགས་བརྩི་བ་ད་ནེ་པཱལ་ཡིན་པས་ས་མ་རེད། ཊི་བེཊ་ཡིན་ལ་ཡིན་པ། ཏཱ་ལའི་བླ་མ་ཟ་བས། དེ་ནས་ཡ་འདི་ལིཕ་ཅིག་ཏོ་ཡ་ཝུབ་ལ་ནི་ཡ་འགྲོ་ན། ད་དེ་མི་སྒུག་བསྡད་དོ། དེ་ལ་སྒུག་བསྡད་དོ། འདི་ལིཕ་ཅིག་ད་འཛམ་གླིང་ནང་ལོགས་ན་ནི་ཡོད། མགྱོགས་ཤོས་ལ་འོར་ད་སེ་ཀེན་22་ནང་ལ་ལིཕ་ཡ་གང་ད་མི་ཊར་ག་ཚོད་ཅིག་ལ་ཡ་སླེབས་འོར་ད། ད་ལྟ་འོ་ར། ཡ་ད་ང་ཚོ་ཐར་སོང་ད་འདི་ན། ཡུ་ད་དེ་མགྱོགས་པོ་འགྲོ་ད་འདི་ང་ཞིག་འདུག་ཐོབ་ཏུ་འགྲོ་ད་པ། You can all look up, vous pouvez tous regarder. ཡེ་མི་འདུག་ཨ་མ། ཨ་ལེ་ད་དེ་མཐོང་གི་འདུག་འདི་མགྱོགས་པོ་མི་འདུག་ཡིན་འདུག་རོལ་ཀོ་སི་ཊར། རོལ་ཀོ་སི་ཊར་ཡིན་ནོ། ཡ་ཡ་དེ། ད་འདི་ཨ་ཡ་ཇོ་ཇོ་རེ་ཞིག་ཡ་ང་ཞིག་མགྱོགས་པོ་ཨིན་ཀམ་ཡོད་རེད་ད། ཨ་མ་ཐོག་སེ་སླེབས་ས་ས་ཐོག་གསུམ་པ་ལ་དངོས་གནས་འདུག་ད། You don't see. ད་དེ་འདི་ད་དེ་བྷ་ར་སེལ་ཆ་ཚང་མཐོང་གི་ར་མ། འགྲམ་ད་དེ་མ་རི་ཡོད་སུ་རུ། དེ་མི་ནི་ཡུ་རོབ་དེ་དོ། ཨ་ནི་འོང་དོ། ད་རིང་ང་ཚོ་དེ་འགྲོ་ཡ་མ་རེད། ཉི་མ་ང་ཚོ་དེ་ལས་འགྲོ་རེད། ཉི་མ་ང་ཚོ་དེ་འགྲོ་རེད། མི་ནི་ཡུ་རོབ། ད་དེ་ད་བྷ་ར་སེལ་ཆ་ཚང་ཐེག་གི་རེད་ད། དེ་སྙིང་རྗེ་མོ་འདུག་ད། བྷ་ར་སེལ་ཆ་ཚང་ཐེག་གི་རེད། ཅིག་ཏོག་མཐོང་གི་འདུག་དེ་གི་ཤོག་ཡ་ད། ད་དེ་ལ་བོལ་ཨེ་འདྲ་གོ་གོ་འགྲོ་ཤི་ད་འོ་དེ་དགུ་ཡོད་རེད་ཡ་དགུ། ད་ང་ཚོ་དང་ཤོས་གང་རྩེ་དེ་སླེབས་ཡོད་ལིབ་དེའི་རྩེ་ལ་སྐྱེས་དོ། ཨ་ནི་ད་དེ་ནི་མ་པ་ར་ནི་འདི་ལྕགས་འདི་ཚོ་ཤི་ད་འོ་དེ་ཚོ་ལ་ཚང་མ་ལིབ་རེད། མ་འགྲོ་གི་འགྲོ་གི་བོལ་དེ་ལ་སྐྱེས། ཨ་འདི་ན་འདྲ་མི་འདྲ་གློག་ད་དེ་འདྲ་ལྟ་ཡ་ཡོད་རེད། ཨ་ནི་ཏིང་ངེ་ཏིང་ངེ་བྱེད་དགོ། དེ་དེའི་སྐོར་རྒྱལ་ཨ། གླུ་དེ་སྒོར་མོ་2་གླུ་དེ། གོ་གླུ་ཡོད་དེ། ཧོ། དེ་ག་དང་། ད་དེའི་སྐོར་རྒྱབ། ག་ལེ་ག་ལེ་སྐོར་རྒྱབ། 5་second walking ཅི་ལ་ད། ད་ལེས་སེན་ཅི་ལེས་སེ། I don't know. I know. ཨམ་དེ་རེད་མ་རེད། No, དེ་ག། No. དུ་གི་དེ་དུ་ཐ་ལ་དུ་དུ། 5་second warten ལ། ཐི་ཇུ། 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 5་second. ལེས། ཀོན་གར་དུ། ང་ལ་ཧེ་give me ཏན་ད། ཏན་ད། ཚ་བོ་ཚ་བོ་རེད་འདུག་དངོས་གནས་རང་ཚ་བོ་རེད་ལེ་ད། ཟོས་ཡོད་ས་རེད་ཨ་ལེ་ཅག་ཨ་ལེ་ཅ་ལག་འདི་ནང་ལོགས་ཟོས་འདུག་ཨོ་དེ་རེད། པར་གྱི་རེད་ཟེར། དེ་ས་བ་ས་ཀྱང་། འདི་ཚོ་སྙིང་རྗེ་མོ་ཡོད་རེད་མེ། སྙིང་རྗེ་མོ། འདི་སྙིང་རྗེ་མོ་ད། ང་ཅམ་བཏང་ན་འགྲོ་མ་རེད། འགྲོ་མ་རེད། ཡ་ད་ང་ཚོ་འཛི་སོ་ལ་ཡིན་ད། ད་འདི་གི་ཕ་ཆུ། ད་འདི་མ་འགྲོ་ར། ད་མ་འདི་འགྲོ་བ་འགྲོ་ར་ག་ལེ་བྱེད། མ་དེ་གང་དེར། མི་དེ་ངས་བཀོད་དེ་ད། ཨ་ལེ་སྤུ་གུ་དང་གི་དེ་མ་རེད་དེ། ནས་མར་ཞིག་ན་ཕི་འགྲོ་ད། ད་དེ་མར་འགྲོ་བ་རེད། ཚོར་གི་མི་འདུག་ཡ་ད་ང་ཚོ་མར་ཐོན་དགོས་ད། ཡ་ཀུལ་འདུག་ཨ། ཡ། ད་སྐྲ་རྩི་ག་པར་བཀྲུ་དགོས། ཨ་ལེ་མར་ཅིག་བྱས། Take the stairs down to continue your visit. ཨ་ལེ་རེད་རེད། དེ་ཚང་མ་ལོག་འགྲོ་འདུག་ཨ། མར་འགྲོ་ཡ་ཤོག་འདི་གི་ཤོག་ད་ད་ག་སེ་འདྲ་ཡིན་ས་རེད། ད་འདི་མ་པ་ར་ལོག་ཡོད་ར་མ་འགྲོ་ཤོག་ད་དང་པོ། ད་དེ་མ་དེ། དམིགས་བསལ་ད་ཡག་པོ་ལྟ་མ་ན། ནང་ལོགས་འགྲོ་འགྲོ་ཟེར། ང་ལ་རྒྱ། ཁོ་ཤི་ད་རྒྱབ་ཤི་མཉམ་དུ། རྩིག་པ་རྒྱ་དེ་ཨ་ཅི་ཤ། ད་དེ་ཡི་རྒྱུ་ད་དེ་ཡི་རྒྱུ། ཨོ་དེ་རྫིག་པོ་འདུག་གི་དངོས་གནས་རང་། དེ་བསྡད་ས་འདུག་ཨ། ཨོ་ལེ། བ་ལུན་དུ་ཟ་དགའ་པོ། ཡེས། པར་འདི་ནང་ལོགས་ནས་བྲིས་འདུག་དེ་ནས་མ་ནས་སྤྲད་ཨ་ནི་ལེན་འགྲོ་སྒོར་མོ། པར་གསུམ་བྱས་ཀི་ཅན་གཅིག་ལ་སྒོར་མོ་25་རེད་ཤག་པར་གཅིག་རང་གཅིག་ལ་སྒོར་མོ་15་རེད་ཤག་ཀི་ཅན་གཅིག་རང་གཅིག་ལ་སྒོར་མོ་9་རེད་ཤག་ད་མེད་ནས་པར་གསུམ་ཀི་ཅན་གཅིག་ལ་སྒོར་མོ་25་རེད་ཤག་ལ་དེ་ཅ་ལག་སོ་ཝི་ནི་ཡར་དེ་འདྲ་ཉོ་ཡ་དེ་འདྲ་འདུག་ཨ། ད་དེ་འདྲ་ད། ཚ་སོ་དོན་འགྲོ་ཡོད། ཡ་ད་འདི་པར་འདི་དེ་གཅིག་བསྟན་ད། ང་ཚོ་པར་འདི་ཉོས་ད་པར་དཔེ་ཡག་པོ་ཐེབས་ཤག་ཁ་ཆེ་ད། འགྲམ་ལ་ཤོག་ད་འགྲམ་ལ། དེ་ད་པར་དཔེ་ཡག་པོ་ཐེབས་ཤག་ང་ཚོ་ཚང་མ། ད་རླུང་རྟ་འདུག་ཨ་ཅེ། ཝེ། ད་ད་རེས་གནམ་གཤིས་དཔེ་ཡག་པོ་སྟོན་སོང་། ཨ་ནི་དཔེ་ཡག་པོ་འདུག་ད། ཚ་ལོས་ཏག་ཏག་རེད་ཤག་གནམ་གཤིས་འདི་གམ་སུ་གྱོན་ནོ་འདི་གྱོན་ན་ཚད་པ་སྲིད་འདུག་ར། ཨ་ནི་གང་འདི་ད་ང་ཚོ་འགྲོ་ཡ་ཡིན་ད། ད། པར་དེ་ངས་འདི་འདྲས་འདི་འདྲས། ཕྱི་མོ་གནས་ཡག་པོ་སྟོན། ད་ང་ཚོ་ཚང་མ་འདི་ཚང་མ་ད་དེ་ནི་མ་ལེ་ད་དེ། རྒྱ་གར་ནང་བཞིན་ས་ཚང་སྤང་ལ་བསྡད་དེ་ཡིན་དེ། ཕ་གི་ད་དེ་ཚང་མ་བཀྲམ་ནི་ར་བསྡད་དེ་ཤ། པཱ་ལགས་ནི་དེ་ཡར་ལངས་ནི་འཁོར་དེ་དེ་ཤ། སྐྱིད་པོ་དེ། པཱ་ལགས་ད། ཨོ་པཱ་ལགས་འདི་ལྟ་བ་འགྲོ་གི་ལ་ནི་ཁ་སང་འདི་ཤོར་ཤོར་རེད་ད་འདི་ལས་ས། ཡ་ཝ་ཕལ་ཟ་བསམ་པས། ཧན་ད་ར་མོ་འདི་བཏུངས་ཨའིས་ཀོ་ཧྥི། ད་ཀོ་ཧྥི་ལ་དགའ་ཤོས་དེ་བུ་མོ་དེ་དཔེ་སྡུག་ཅག་འདུག་ ད་ང་ཚོ་འདི་ནས་ཡག་ཡང་འདི་ནས་ཡར་རང་ཅག་འགྲོ། འདི་ལ་ཊི་ཀེ་ཊི་མཉམ་དུ་མིའུ་ཛི་ཡམ་མཉམ་དུ་ཚུད་དེ་དང་མིའུ་ཛི་ཡམ་ཞིག་ལྟ་བར་འགྲོ་ཡ་ཡིན། ད་མོ་ཊ་ད་མོ་ཊ་ཚང་མ་ཨེན་ཊིག་འགྲོ་རེད་ད། ཚང་མ་འོ་མ། ཨེན་ཊིག་ཨེན་ཊིག་ཡིན་ཞིག་མ་རེད་ད། ཝིན་ཊེཇ་ཝིན་ཊེཇ། ཨ་མ་པགས་པ། ཤི་སྐྱོ། ཨ་མ། གཟུགས་པོ་ཡོད། ད་ང་ཚོ་འདི་ཁང་པ་འདི་གི་འགྲམ་དེ་ལ་དེ། ཕ་གི་དེ་ལ་ད། མིའུ་ཛི་ཡམ་ན་བྲིས་འདུག་ད་མིའུ་ཛི་ཡམ་དེ་ལ་ཊི་ཀེ་ཊི་ན་མཉམ་དུ་ཚུད་དེ་བཞག་ད་ང་ཚོ་མིའུ་ཛི་ཡམ་ལ་ཅིག་འགྲོ་ཡིན། ལ་འགྲོ་དེ་ཡོད་ད། དེ་ད་ང་ཚང་མ་གང་ད། དེ། ཙི། གང་ལྟ་ད། འདི་ནང་ལོགས་པོ་ལ་ཡོད། མིའུ་ཛི་ཡམ་ནང་ན་ཨིན་འདྲ་ཞིག་ད། ཚེ་ངོ་མ་ངོ་མ་རྐུབ་བཀྱག་དེ་འདྲའི་འགྲོ་དང་ཨ་ནི་ལག་ཆ་དེ་འདྲ་ཡོད། ད་ལག་ཆ་མ་འདྲ་ག་འདྲ་ལ་ཡོད་ད། དེ་འདྲའི་ཚེ་ངོ་མ་ངོ་མ་གི་ད་ཅ་ལག་མ་ཤིན་ད་དེ་འདྲ་ག་རེ་འགྲོ་ལས་ཀ་བྱེད་ཀྱི་འདུག་འོ་དེ་འདྲ་འགྲོ་རེད་ཤོ། དེ་ལྟ་ར་དེ་མི་འདུག་བྲོ་བ་ཆེན་པོ་དེ་མར་ཞིག་མིའུ་ཛི་ཡམ་ཡོད། ཨ་ནི་ངས་གཅིག་སྐྱོང་ད། དེ་ལྟ་ད། དེ། བེ་བི་སྤུ་གུ་བཞག་ས་ཡིན་ས་ཚེ་ངོ་མ། ཡིན་ས་རེད། འདུག་ས་ལ། དེ། དེ་ཧ་འདྲ་ཅག་ཞིག་འདུག་ཨ་འོ་དེ་དེ། སྐྱེ་དམན་དེ་ད་ག་རང་ལ་འདུག་ཨ་དེ། དེ། ཚེ་ངོ་མ། ཚེ་ངོ་མ་སྤུ་གུ་ད་དེ་རང་རོ་སྤུ་གུ་ཁྱི། གདོང་འདྲེ་ལྟད་མོ་དེ་ན་སྟོན་གྱི་འདུག་ཨ། ཚེ་ངོ་མ་ཅ་ལག་འདྲ་པོ་རེད། དེ་འདྲ་པོ་དེ་འདྲ་འདུག་འོ་དེ་འདྲ་རེད། ང་ཚོ་ད་ལྟ་ཡ་མི་འདུག་ཨ། ཡ་ད་ང་ཚོ་ཚ་སོ་ལྟ་ཡ་ཆ་ཚང་ད་ང་ཚོ་རྒྱ་གར་ཁ་ལག་ཟ་ག་ཞིག་འགྲོ་བསྡད་ཡོད། ད་གནམ་གཤིས་ཚད་པ་ཡོད་ཙང་ཞིག་ད། ཨ་ཁོ་ད་དེ་འོ་ང་ཚོ་སིང་དེ་ཞིག་གོ་ནི་སོང་། ཨ་ཡ། ང་ཚོ་ཁ་ལག་རྒྱ་གར་ཁ་ལག་ཟ་འགྲོ་ཡིན། ཨ་འདི་ཚང་མ་ཚད་པ་ཁོ་རང་ཚད་དེ་ཞིག་ད་ཡིན་ན། ཨོ། ཡ། ད་ང་ཚོ་ལོག་འགྲོ་ཡེ། བའི་བའི་ཨེ་ཏྲོ་མིམ་ད། ཡ་ད་འདི་བྷ་ར་སལ་ག་རེ་ལས་རེད། མི་དི། མི་དི་རེད། ཕ་གི་ནོར་དུ་བིལ་ཌིང་འདུག་ད་ཨ་ལེ་རེད། མི་དི་ལས་ཤག་ད་ང་ཚོ་རྒྱ་གར་སང་སླེབས་རོགས་འདུག་སྐར་མ་དེ། མི་དི། ཤིས་འགྲོ་ཞིག་འདུག་ཨ་ནི་འདི་ག་རེ་ལབ་ན། ཟང་མིང་འདི་རེད་ཤག་མ་ཧཱ་ར་ཇ་ལས་འདི་རེད་ཤག་ཨོ་ད་ཙི་དེ་ནོར་དེ་སར་ད། ཨི་ས་ཤུ་ལས་སུ་དེ། མི་དི་རེད་ད་དེ་དེ་མི་དི། མི་དི་རེད་ཆུ་ཆུ། ཆུ་ས་རེད། ཆུ་འདི་བ་ཤ་ཤ་གང་རག་མར་ད། ཟང་གོ་འདུག་གང་དེ་ཡས་དེ་རང་འདུག་ཡ་ད་ང་ཚོ་ཁ་ལག་ཟ་ས་དེ་འགྲམ་དེ་ལ་འདུག་པར་ཀིང་དེ་འགྲམ་དེ་ལ་ཡག་པོ་དཔེ་ར་ཞེ་ན་ཡང་པར་ཀིང་འཚོལ་ལ་འགོར་གི་འདུག་སི་ཊི་ཕྱོགས་ལ། ཡ་ད་ང་ཚོ་ཁ་ལག་ཅིག་ཟ་ག་འགྲོ་ཡ་རེད། ད་གྲོད་ཁོག་ལྟོགས་ད་རྒྱ་ཟ་ཡ་རེད་ལ་ཡིན། ད་ཁ་ལག་ཟ་ས་སླེབས་སོང་། ཕ་གི་དེ་དེ། མ་ཧཱ་ར་ཇ་ལ་འཁྲིད་དོ་ད། ཟང་ཁ་ཤས་འདུག་ར་ཡིན་ནས། དགོང་དག་ཆུ་ཚོད་4་པ་ནས་མ་སྒོ་ཕྱེ་མི་འདུག་ཨ་ནི་ཧ་ད་འདི་སྒོ་ཕྱེ་འདུག་ཨ། འདི་འགྲམ་འདི་ལས་རྒྱ་ཟ་ས་གཅིག་འདུག་དེ་མཐོང་དེ། ནས་འདི་མ་རེད། ང་ཚོ་ག་ཅིག་འདི་རེད་དེ། Maharaja Tandoori Restaurant། ད་དེ། བྷ་ར་སལ་ལ་ད་ཧིན་དི་ཅ་ལག་གཡུག་རྒྱུ། ནང་གང་ས་ཆ་གང་ས་ཚོགས་སོང་། ཡིན་ནའི་བཀྲ་ཤིས་དེ་ཁ་ཆེ་རེད་འདུག་ད། དེ་བྲིས་དོ། འདི་རེད་ད། ཤོག་ད་ཞིག་དྲི་མ་ཡི་ཞིམ་པོ་ག་ཡིན། ཨོ་ད་དང་པོ་ལྷོད་ལྷོད་བྱས་ཏེ་ད་ད་རིང་ད་དེ་ད་ཟངས་སྟོང་པ་རེད་ཁོ་ཚོ། འདི་ག་རེ་ཟེར། པི་ཛ། ཁ་ལག་ཁ་ལག་བྲོ་བ་ཡག་པོ་འདུག་ད། བྲོ་བ་རེད་དེ། ཁ་ལག་ཨོག་ཕུ་ཁ་ལག་ལས་པར་རྒྱག་ཡོད་ས་ད། ད་ཅི་སི་ཊར་ཊར་ཟ་ཟིན་པ་ས་མོ་ས་དང་ཀེ་བབ་དང་ཅི་ཀིན་དེ་ཚོ་སྐམ་པོ་ཟ་ཟིན་པ་ད་དེ། བི་རི་ཡ་ནི་དང་ཅི་ཀིན་ཀོར་མ་ཨེ་འདྲ་ཟ་གི་ད། རྗེས་ལ་བག་ལེབ་དང་ལམ་ཟ་ཡིན། ད་དེ། པཱ་ལགས་ད་དེ་རྒྱ་གར་ཟ་ག་ལ་ལག་པ་ཁོ་ར་དཀོན་མཆོག་གསུམ་སྤྲད་དང་ལུག་ཤ་དང་ད་གང་རུང་ད་ལུག་ཤ་ཞིམ་ཤོས་རེད་ཟ། པཱ་ལགས་ཤི་ན། ང་ཚོ་པུ་ར་ཀ་ལ་པ་ལ་ཟ་ལུག་ཤ། ག་རེ། ང་ཚོ་ཀ་ལ་པ་ལ་ཟ་ལུག་ཤ། ང་ཚོ་ཀ་ལ་ཚང་མ་པཱ་ལགས་ཟ། ཨ་མ་ཞིམ། ཨ་མ་ཞིམ་པོ་བྱུང་ཞིག་ད་རིང་ལུག་ཤ་ཡོད་ཞིམ་པོ་ཚང་མ་ལུག་ཤ་དགའ་ཞིག་ད། ང་ཡི་ལུག་ཤ་དང་བག་ལེབ་ཏི་ཟ་དེ། བཀྲ་ཤིས་ཞིམ་ལེ་འདུག་ཨ་མ་ཞིམ་པོ་དེ། ངས་ཀྱི་ས་ཡིན་ད་དེ་ལུག་ཤ། ས་ཡིན། རྨི་ལམ་ནང་ལ་མེད་འགྲོ་བསམ་གི།